དགེ་འདུན་ལ་སྐྱབས་སུ་སོང་ནས་རབ་བྱུང་གི་རྟགས་ཙམ་འཛིན་པ་ཡན་ཆད་ལ་ངའི་ཚོགས་དང་ཁྱེད་ཚོགས་ཀྱི་ཕྱོགས་རིས་མཛད་རྒྱུ་ཡོད་མ་རེད་གསུངས། དེ་འདྲའི་ཡིན་ལེ་ཡོང་དུས་ང་ཚོས་གྲུབ་མཐའ་དང་གྲུབ་མཐའ་ཁག་གི་བར་དུ་ལ་ཕྱོགས་རིས། གདན་ས་དང་གདན་ས་ཁག་གི་བར་དུ་ཕྱོགས་རིས། བླ་མ་དང་བླ་མ་ཁག་གི་བར་དུ་ཕྱོགས་རིས། ཡིག་ཆ་དང་ཡིག་ཆ་ཁག་གི་བར་དུ་ཕྱོགས་རིས་གཏན་ནས་མཛད་རྒྱུ་ཡོད་མ། ང་ཚོའི་གྲུབ་མཐའ་ཁག་སུ་འདྲ་ཞིག་བྱས་ན། དཔེར་ན་རྙིང་མ་ཡིན་ན་ས་སྐྱ་ཡིན་ན། བཀའ་བརྒྱུད་ཡིན་ན་དགེ་ལུགས་པ་ཡིན་ན། ང་ཚོའི་ནང་པ་སངས་རྒྱས་པའི་དེ་ནས་གྲུབ་མཐའ་གཅིག་པ་རེད། ཆོས་ལུགས་གཅིག་པ་རེད། གངས་ལྗོངས་འདི་ན་ཆོས་ལུགས་མི་གཅིག་པའི། སུ་དེ་གང་ཡིན་དེ་དག་སོ་སོ་གི། གྲུབ་མཐའ་བཞག་དགོས་ལ་ནི་མི་བཞག་ཅིང་། ལྟ་བའི་འཇོག་མཚམས་སྒོ་ནས་འབྱེད་པར་གསུངས། ལྟ་བ་རང་གི་རྩ་བའི་སློབ་དཔོན་གྱིས། ཇི་སྐད་གསུངས་ཀྱི་བློ་ངོར་གྲུབ་པ་དེ། གྲུབ་མཐའ་འཛིན་དང་རྗེས་འཇུག་ཡིན་པར་གསུངས་སོ། ང་ཚོའི་རྙིང་མ་ཡིན་ན་རྩ་བའི་སློབ་དཔོན་དེ་དེ་ནི་སློབ་དཔོན་རིན་པོ་ཆེ་གི་རྗེས་སུ་འབྲང་བྱས་ན་ལམ་ནོར་ཡོད་མ་འཁྲུལ་ཡོད་མ། སངས་རྒྱས་ཀྱི་གོ་འཕང་བདེ་བླག་ངང་ལས་དེ་ནི་འགྲོ་རྒྱུ་ཡོད་རེད། ཐོབ་རྒྱུ་ཡོད། ས་སྐྱ་པ་ཡིན་ན་ས་སྐྱ་གོང་མ་རྣམ་ལྔ་གི་རྗེས་སུ་འགྲོ་བྱས་ན་ལམ་ནོར་ཡོད་མ། འཁྲུལ་ཡོད་མ་འཆུག་ཡོད་མ། བཀའ་བརྒྱུད་པ་ཡིན་ན་བཀའ་གདམས་མ་མི་དག་གསུམ་གྱི་རྗེས་སུ་འགྲོ་བྱས་ན་ལམ་ནོར་ཡོད་མ་འཆུག་ཡོད་མ། སངས་རྒྱས་ཀྱི་གོ་འཕང་བདེ་བླག་ངང་ལ་ཐོབ་རྒྱུ། དགེ་ལུགས་པ་ཡིན་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྗེས་སུ་འགྲོ་བྱས་ན་ལམ་ནོར་ཡོད་མ་འཆུག་ཡོད་མ། དེ་འདྲའི་ཡིན་ལེ་ཡོང་དུས་ང་དེ་ནི་དགེ་ལུགས་པ་ལ་སྐྱབས་སུ་འགྲོ་མཁན་ཡིན་ལོ། རྙིང་མ་ལ་ཁ་གཏོང་། ས་སྐྱ་ལ་ཁ་གཏོང་། བཀའ་བརྒྱུད་ལ་ཁ་གཏོང་། དེ་འདྲའི་གཏན་ནས་མཛད་རྒྱུ་ཡོད་མ། ཁྱེད་རང་རྣམ་པ་མི་སྐྱ་ཕོ་མོ་ཡོད་ཡིན་ན་དེ་ནི་ངོ་མ་ཆོས་སྒྲུབ་སྟངས་འོ་ཤེས་དེ་ལྟ་དགོས། ཁ་གི་དེ་ནི་བླ་མ་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ལབ་མི་དེ་ཕྱོགས་བཅུ་ཡི་བླ་མ་ཐམས་ཅད་ལ་སྐྱབས་སུ་མཆིའོ། ཕྱོགས་བཅུ་ཡི་དགེ་འདུན་ཐམས་ཅད་ལ་སྐྱབས་སུ་མཆིའོ་རེད་མ་གཏོགས་པ། ང་དགེ་ལུགས་པ་ཡིན་ལོ། དགེ་ལུགས་པ་གི་བླ་མ་ལ་སྐྱབས་སུ་མཆིའོ། དགེ་ལུགས་པ་གི་དགེ་འདུན་ལ་སྐྱབས་སུ་མཆིའོ་དེ་འདྲའི་ལབ་དགོས་ལེ་རེད། ང་ས་སྐྱ་པ་ཡིན་ལོ་བ་ནི་ས་སྐྱ་གི་བླ་མ་ལ་སྐྱབས་སུ་མཆིའོ། ས་སྐྱ་གི་དགེ་འདུན་ལ་སྐྱབས་སུ་མཆིའོ་དེ་འདྲའི་ལབ་དགོས་ལེ། ང་དགེ་ལུགས་པ་ཡིན་ལོ་བ་ནི་དགེ་ལུགས་པ་གི་བླ་མ་ལ་སྐྱབས་སུ་མཆིའོ། བཀའ་བརྒྱུད་དང་དེ་ནི་རྙིང་མ་དང་ས་སྐྱ་གི་བླ་མ་ལ་སྐྱབས་སུ་མི་མཆིའོ་ལོ། དེ་འདྲའི་ལབ་དགོས་ལེ། ང་ཚོའི་སྐྱབས་སུ་འགྲོ་སྟངས་མི་འགྲིག་པ་རེད། ཆོས་སྒྲུབ་སྟངས་མི་ཤེས་པ་རེད། སྐྱབས་སུ་འགྲོ་སྟངས་མི་ཤེས་པ་རེད། དེ་འདྲའི་གཏན་ནས་མཛད་རྒྱུ་ཡོད་མ། མ་གཏོགས་པ་ང་ཚོས་ངོ་མ་ཅི་ཡ་ཡུག་མ་ཡུག་ཅིག་གི་དམྱལ་བ་ཤེས་ཤེས་ཀྱི་ལས་བསགས་འོང་ལོ། གཞན་ལ་ཁ་གཏོང་དགོས་ན་དེ་ནས་ཁ་གཏོང་བདེ་མོ་ཡོད། དེ་ཡི་རྣམ་པར་སྨིན་པ་དེ་རང་རྒྱུད་ཀྱི་དེ་ནས་སྨིན་འདུག།